ཚོང་ཁང་ནང་བལ་ཡུལ་གི་མཆོད་ཇ་བཙོང་མཁན་དང་ནི་ལྷ་ས་ཟི་ལིང་འདི་སོང་གི་ཇ་ཁ་བཙོང་འདུག་འདི་སོགས་རྫུན་མ་རེད་ཟེར་བཤད་དེ་ཟེར། ཉི་མ་ལྷ་ས་ངས་ཤེས་མ་ཙམ་མ་མྱོང་ཨོ་རེད། ཤེས་མ་མྱོང་། རྫུན་མ་རེད་ཟེར་གི་ན་ཟེར་ག་ལ་ཕོད་ཨོ་རེད། མྱི་ལ་ལ་ཙིག་གི་དྭངས་མ་བཙོང་ཤོར་ན་ཐང་། ལ་ལ་ཙིག་གི་རྫུན་མ་བཙོང་ཤོར་ན་ཐང་། ངས་ཡོད་ཚད་བཙོང་མཁན་ཡོད་ཚད་ཚང་མ་ཚད་དེ་རྫུན་མ་རེད་ཟེར་དགོས་ན་ག་ལ་ཟེར་ཕོད། དེ་ཟེར་ལུགས་ཀྱི་སྤོབས་པ་ག་ལ་ཡོང་། ང་དེ་ཟེར་དགོས་དོན་ལ་རྒྱུ་མཚན་མེད་གི། དངོས་གནས་མེད་གི། ངས་ད་སྔ་ཡང་ཅིག་ཟེར་མ་མྱོང་། ཁྲི་འདུ་གི་བཙོང་མཁན་ཚོང་པ་ཚོང་བལ་ཡུལ་གི་མཆོད་ཇ་བཙོང་མཁན་ཚང་མ་རྫུན་མ་རེད་དང་ནི། ལྷ་ས་གི་བལ་ཡུལ་གི་མཆོད་ཇ་བཙོང་མཁན་ཚང་མ་རྫུན་མ་རེད། ཟི་ལིང་གི་བལ་ཡུལ་གི་མཆོད་ཇ་བཙོང་མཁན་ཚང་མ་རྫུན་མ་རེད་ཟེར་དགོས་ན་ག་ལ་ཟེར་ཕོད། དེ་ཟེར་ལུགས་ཀྱི་སྤོབས་པ་དེ་ང་ལ་ག་ལ་ཡོད་གྲོགས་པོ་རྣམ་པ་ཨ་རེད། དངོས་པོ་ཕྲ་ཅན་མེད། དེ་གི་ཚིག་གཅིག་ཀྱང་མེད་ཨ། དེ་ཟེར་རྒྱུ་གི་སྤོབས་པ་མེད་ལ། དེ་ཟེར་རྒྱུ་གི་ནུས་པ་མེད་ལ། དེ་ཟེར་བསམ་རྒྱུ་གི་བསམ་པ་རྩ་བ་ཉིད་ནས་མེད། ཡིན་ན་ཡང་ངའི་སྐད་ཆ་གང་ཞིག་ཡིན་ཟེར་ན། ཟི་ལིང་གི་ཕྱོགས་ནས་ང་གྲོགས་པོ་མང་པོ་ཡོད། ཁོ་ཚོ་གི་ཚོང་ཁང་ནང་ལ་གོང་ག་ཚད་ཞིག་འདི་བཙོང་ཤོག་དེ་ངས་ཧ་གོ་ད། ལྷ་ས་གི་ཕྱོགས་ནས་ཡང་བཙོང་མཁན་ཚོང་པ་མང་པོ་ཅིག་ལ་རྒྱུས་ལོན་བྱས་དྲིས་ཟིན། ངས་དེ་ཧ་གོ་ད། ཁྲི་འདུ་གི་ཕྱོགས་ནས་ད་བཤད་དགོས་ནི་མ་རེད། ང་ཚོ་ཚང་མ་ལ་སྔོན་ཆད་འདྲ་བྱས་ན་ང་ཚོ་ཚང་མ་མཉམ་འབྲེལ་གི་ཐོག་ནས་ང་ཚོ་ཚོང་རྒྱག་རྒྱུ་གི་ཕྱོགས་ནས་ངས་ཁ་ཐུག་གྲོས་བསྡུར་བྱས་ནི་ཡིན་ཨ་རེད་གྲོགས་པོ་རྣམ་པ། ཁ་ཐུག་གྲོས་བསྡུར་བྱས་ནས་དེ་ང་ཚོ་ཚོང་གི་གོང་རིན་གོང་ཚད་དང་ནི་ཅ་ཁ་བསྐུར་རྒྱུ་ཤོག་ཤོག་བསྐུར་ནས་ཁོ་ཚོ་ཅ་ཁ་མ་འདང་བ་དང་ནི། རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ང་ཚོ་བཙོང་ཐུབ་མ་ཐུབ། དེ་བཙོང་ཐུབ་མ་ཐུབ། གང་ལྟར་ཀྱང་ཁོ་ཚོ་གི་ཅ་ཁ་དེ་ངས་བཙོང་ཐུབ་མ་ཐུབ། ཁོ་ཚོ་གི་རེ་བ་དེ་ངས་སྐོང་ཐུབ་མ་ཐུབ། རྗེས་ཕྱོགས་འདྲ་བྱས་ན་ང་རང་ཉིད་ཀྱི་བལ་ཡུལ་ནས་ཆེད་དུ་ང་རང་ཉིད་ཀྱི་འདི་འགའ་བ་འགའ་བཅུག་ནས་འགའ་བ་ཕལ་ཆེར་60་70་རེ་ཤག་དེ་ནས་འགའ་ནས་འདི་གླུ་ཁ་འཇོག་ནས་དེ་འདྲ་ཞིག་ལས་ནི་ཡིན། ཁྱེད་ཅག་འདི་ལས་ནས་ད་ལས་འབྲས་ཞུ་ཡང་ཁ་སང་ཐེངས་སྔོན་མ་འདྲ་བྱས་ན་ངས་500་600་ཟིག་བཙོང་ནི་ཡིན། ཉི་མ་གཉིས་བཙོང་ནི་ཡིན། དེའི་སྐབས་སུ་ང་ལ་ཧ་ལས་པའི་གི་བར་ཆད་མང་པོ་གཏོང་སོང་གྲོགས་པོ་རྣམ་པ། ང་འཇིགས་སྐུལ་གཏོང་སོང་། འོ་ཡ་ང་ལ་ཤི་བ་བྱས་སོང་། ང་ལ་འཇམ་པོ་གི་འཇམ་པོ་གི་ལྷུ་དེ། ཇ་འཐུང་ས་ལ་ཁྲིད་འགྲོ་དང་ཟ་མ་ཟ་ས་ལ་ཁྲིད་འགྲོ་དང་ཨ་རེད། ང་འདྲ་དང་མི་འདྲ་བཟོ་ནས་ཁོ་ཚོ་གི་ཅིག་ཅ་ཁ་ཅིག་བཙོང་བཅུག་ཅིག་གི། ཅིག་ང་བེད་སྤྱོད་ཅིག་བཏུས་སོང་ཅིག་གི་ཁོ་ཚོ་བསམ་པ་དེ་འགི། གང་ལྟར་ཀྱང་། ང་རང་ཉིད་འགའ་བྱས་ན། ཅུང་ཙམ་སྟབས་བདེ་མི་བདེ་ཅིག་རེད་སོང་། དེའི་རྒྱུ་མཚན་གྱིས་ཚོང་རྒྱག་ཟིན་མིན། ཚོང་ལས་འབྲས་བྱུང་མ་ཐེ། ང་ཚོ་མཉམ་འབྲེལ་གྱི་ཚོང་དེ་རེད་མ་ཐེ། ད་དེ་རིང་ཁ་སང་ང་རང་ཉིད་ཀྱི་ཐད་གཏོང་གི་ལམ་ཁ་ནས་ནི་ང་རང་ཉིད་ཀྱི་གོང་སླ་མོ་བྱས་ནས་ཅ་ཁ་ཟིག་ཆི་ཟེར་གི་རེད། ང་རང་ཉིད་ཀྱི་བལ་ཡུལ་ནས་དངོས་སུ་ཅ་ཁ་ལོན་ཟིན་པའི་རྗེས་སུ་ང་གི་ཐད་གཏོང་ལམ་ཁ་ནས་ཅིག་སེམས་ལྷོད་པོའི་སྒོ་ནས་ང་རང་ཉིད་རང་ཉིད་ས་ནས་འདུག་ནས་རང་གི་ཐད་གཏོང་གི་ནང་ལྟ་འདུག་གི་ཞེན་མི་རྣམ་པ་དང་རང་ཉིད་ཀྱི་ལྷག་བསམ་རྣམ་པར་དག་པ་གི་སྒོ་ནས་ཅ་ཁ་ཟིག་བཙོང་བསྡད་ན་ཡང་ང་བཙོང་ཁ་མི་འཇོག་དང་། འདི་ཡིན་ན་ང་རང་ལྟ་བུ་ལ་མཚོན་ན་ཧ་ལས་པའི་གི་སེམས་ན་དགོས་ས། ཧ་ལས་པའི་གི་སེམས་སྐྱོ་དགོས་ས། ཡིད་སྐྱོ་དགོས་པའི་དོན་དག་ཅིག་ཡིན། འདི་ཡིན་ན་ང་རང་ཉིད་མི་ཚེ་འདི་གི་ཁྲོད་དུ་ང་རང་ཉིད་ཀྱི་ཚོང་རྒྱག་ནས་འདི་འདྲའི་གི་ད། ང་ཐེངས་དང་མ་ཁྲི་འདུ་རྩེ་ནས་ད་བར་དུ་ད་མི་ལོ་ཕལ་ཆེར་གསུམ་བཞི་ཟིག་འགོར་ཤོག་གི། ཐེངས་དང་མ་ང་ཁྲི་འདུ་ཡོང་དུས་ནས་བཟུང་ནས་ང་རང་ཉིད་ཀྱི་ལམ་ཁ་ནས་ཁྲོམ་བཤམས་ཐང་བཤམས་བྱས་ནས་ལམ་ཁ་ནས་རང་ཉིད་ཀྱི་ཚིག་ཇ་ལ་སོགས་པ་བཙོང་ནས་བརྩི་ཡོང་མཁན་ཉིད་ཟིན། དེ་ནས་ད་བར་དུ་ངས་ཚོང་རྒྱག་ནས་ཡོང་ནས་ཡིན་ད་ནས་དེ་རིང་ཁ་སང་དངོས་གནས་དྲང་གནས་ང་རང་ཉིད་ཀྱི་ཅི་ཨ་རི་མི་རི་བྱས་ན་ང་རང་ཉིད་ས་ནས་འདུག་ནས་ང་ཚོང་རྒྱག་བསྡད་ན་ང་ལ་བར་ཆད་དང་མདོ་སེམས་དགོང་མོ་འདྲ་བྱས་ན་ངའི་ཐད་གཏོང་ལམ་ཁ་ནས་སྐྱིད་པོ་བཟོ། ཨ་རི་ཚོགས་པ་དང་ཚོགས་པ་བཅའ་ནས་ཁོ་ཚོ་གི་ང་གནས་པ་དང་ཁོ་ཚོ་ཚོང་པ་ཚང་མ་ཁ་ཐུག་ནས་ང་ལ་བསམ་ནག་བཟོ། ཞེ་ནག་བཟོ། ང་དེ་འདྲ་བཟོ་ཤེས་ག་དེ་མི་སུ་རེད། ངའི་ཁ་པར་ཨང་གྲངས་འདི་རེད་ཟེར་ངས་ཤེས་གི་ན་མ་རྩ་ཅིག་མི་ཤེས། ང་ཚོ་མི་རིགས་ཀྱི་བར་ལ་ང་ཚོ་ཚང་མ་ཤ་དང་ཁྲག་གཅིག་པ་རེད། ཨེ་རེད། ང་ཡིན་ནའང་མ་འོངས་པ་དྲ་བའི་ལམ་ཁ་འདི་བརྒྱུད་ནས་འགྲོ་གི་འདུག་ཁོང་རྣམ་པ་ཡིན་ན་ཡང་ཚོང་རྒྱག་ནས་འགྲོ་དགོས་གི། ང་ཚོ་གཅིག་གིས་གཅིག་ལ་ཕན་མ་ཐོགས་ན་གཅིག་གིས་གཅིག་གནོད་པ་བྱེད་རེས་བཟོ་གི་ན་དཀའ་མོ་རེད། ངས་ཁོ་ཚོ་གནོད་པ་བྱེད་གི་ན་ང་དཀའ་མོ་རེད། ཁོ་ཚོ་གིས་ང་གནོད་པ་བྱེད་གི་ན་ཡང་དེ་བས་ཀྱང་དཀའ་མོ་རེད། གཅིག་གིས་གཅིག་ལ་མཐུན་སྒྲིལ་དང་ནི་གཅིག་གིས་གཅིག་ལ་ཕན་མ་ཐོགས་ན་གཅིག་གིས་གཅིག་གནོད་མི་བྱེད་ཀྱི་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་འདུག་ལ། ངས་དངོས་གནས་དྲང་གནས་གཅིག་ན་ང་ལ་མདུན་ལམ་གྱི་ཕྱོགས་ལ་ཡང་གནོད་པ་ཡོད་རེད། ཁོ་ཚོ་ལའང་མདུན་ལམ་གྱི་ཕྱོགས་ང་གནོད་པ་ཅིག་བྱེད་དགོས་འདུག་བསམ་ན་ཁོ་ཚོ་གནོད་པ་མི་ཐེབས་ས་ཅིག་རྩ་བ་ཉིད་ནས་འགྲོ་ས་ཡོད་མ་རེད། ད་གང་ལྟར་ཀྱང་། ང་རང་འདྲ་བྱས་ན་དངོས་པོ་ཕྲ་ཅན། སེམས་ཕངས་ལུས་ཕངས་སྟངས་ཡིན། ང་རང་ཉིད་རང་ཉིད་ས་ནས་ཅིག་འདུག་ང་རང་ཉིད་རང་ཉིད་ཚོང་ཟིག་རྒྱག་ན་ཡང་དེ་རྒྱལ་ཁ་མི་འཇོག་ནི་ཨེ་རེད། དེ་འདྲ་བཟོ་དུས་ཁོ་ཚོ་གི་སྐད་ཆ་ཅི་བཤད་བཞིན་འདུག་ཟེར་ན། ཁྲི་འདུ་གི་བཙོང་མཁན་དང་ནི་ཟི་ལིང་གི་བཙོང་མཁན་ལྷ་ས་གི་ཅ་ཁ་མཆོད་ཇ་བཙོང་མཁན་ཚང་མ་རྫུན་མ་རེད་ཟེར་ད། ཁྱོད་ཐད་གཏོང་ནི་གོང་ཙམ་མོ་ཅ་ག་རྫུན་མ་བཙོང་ལ་ཁོ་ཚོ་དྭངས་མ་བཙོང་ཤོག་ལ་རེད། ཁྱོད་ཅ་ག་གོང་ཙམ་མོ་དེ་འདྲ་ཞིག་ག་ལ་ལང་ལི་རེད། དེ་རྫུན་མ་ཡིན་གྱི་དེ་100%་རེད། ཁྱོད་རྫུན་མ་བཙོང་ཤེས་གི་ཟེར་སྐད་ཆ་དེ་འདྲ་བཤད་ཨ་རེད། ཁྱོད་ཁྲིམས་འགལ་གི་ལས་ཀ་ལས་དེ་ཁྱོད་ནད་པ་ལ་རོགས་པ་བཟོ་ཁྱོད་སྲོག་ལ་བཟོ་དེ་འདྲའི་བྱ་བ་མ་འདྲ་མི་འདྲ་མང་པོ་ཅིག་སྤྲད་དེ་དེ་ཚོ་ཚང་མ་མགོ་ཡོང་མགོ་སྐོར་རེད། ཁྲིམས་འགལ་གི་ལས་ཀ་རེད། ཁོ་ཚོ་གི་ཁྲིམས་དང་བསྟུན་ནས་ཡང་འཛིན་ནས། ཁོ་ཚོ་ཚོགས་པ་དང་ཚོགས་པ་སྒྲིག་ན་ང་ལ་བརྙས་བཅོས་མ་ར་བཟོ་ཤོག་པ་འདི་ཚང་མ་གི་མཁྱེན་ས་ལྟར་རེད། རེད་བ། ང་རང་ཉིད་འདྲ་ཅིག་ཡིན་ན་ད་སྔ་ད་བར་དུ་དྲ་རྩེ་ནས་ཕལ་ཆེར་མི་ལོ་གསུམ་བཞི་ལྔ་ཟིག་འགོར་ཤོག་རེད། དྲ་རྩེ་ནས་འདི་གི་བར་དུ་གཅིག་ན་དམ་པའི་ཆོས་དང་འགལ་བའི་བྱ་བ་སྒྲུབ་མ་མྱོང་། གཉིས་ན་རྒྱལ་ཁབ་རྩ་ཁྲིམས་དང་འགལ་བའི་ལས་ཀ་ལས་མ་མྱོང་རེད། འཇིག་རྟེན་འགྲོ་བ་མི་ཡི་གི་འགྲོ་ལུགས་དང་མ་མཐུན་པའི་བྱ་བ་ལས་མ་མྱོང་། ང་ང་གི་ས་ནས་ཚོང་རེ་རྒྱག་ནས་བཙལ་ཡོང་པ་དེ་འདྲ་འདྲ་ཟིག་ཡང་གལ་ཏེ་ཁྲིམས་དང་འགལ་བསྡད་ཟིག་ལས་ཀ་ཡོང་ན་ཁྱོད་ང་ལ་དུས་གཏོང་དོན་ནས་སྨན་འདི་ཆ་རྒྱག་གི་མ་རེད། ཐད་ཀར་དུ་ཁྲིམས་ཁང་ནང་སོང་ནས་ཁྱོད་ང་མིང་ཐོ་ཤོག་ཐད་ཀར་དུ་ཁྲིམས་ཁང་ནང་སོང་ནས་ངེད་ཀྱི་ཁ་པར་ཨང་གྲངས་འཐེན་ཤོག་དུ་ང་རྩ་ནས་མི་ཉན་ས་ཡོད་ནི་མ་རེད། ཨེ་རེད། གནམ་གྱི་འོག་ནས་ས་གི་སྟེང་ནས་ང་རྒྱལ་ཁབ་ཁྲིམས་དང་མི་མཐུན་པའི་སྒོ་ནས་ང་ལས་ཀ་ཅིག་ལས་ནས་འགྲོ་འདུག་ས་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་འགལ་བསྡད་ཡོང་ན་ཁྲིམས་ཁང་གིས་ང་བཙལ་ཡོང་ནི་རེད་མ་གཏོགས་ཁྱོད་ཚོ་གཉིས་ཆ་རེ་ང་འཇིགས་སྐུལ་གཏོང་དགོས་དོན་ཡོད་མ་རེད། ཁྱོད་ཚོ་གི་ཁྲིམས་ཁ་གཡར་ནས་རྒྱལ་ཁབ་ཀྱི་ཁྲིམས་ཁ་གཡར་ནས་ཁྱོད་ཚོ་ང་ལ་འཇིགས་སྐུལ་དང་ཁྱོད་ཚོ་གིས་ང་ལ་བརྙས་བཅོས་བཟོ་ང་ལ་མཐོང་ཆུང་བཟོ། བཟོ་བ་འདི་ཡིན་ན་གཅིག་ན་མི་རིགས་རང་ལ་མཐུན་སྒྲིལ་ལ་གཏོར་བརླག་དང་གཉིས་ན་ང་དང་ང་ལྟ་བུའི་འདི་འདྲའི་གི་ཚོང་པ་ཉམ་ཆུང་འདི་ཚོ་ཐམས་ཅད་ལ་ཐུབ་ཚོད་བཟོ་བ་དང་ནི་བརྙས་བཅོས་བཟོ་བ་འདི་ཧ་ལས་པ་འོས་ཤིང་འཚམ་པ་མ་རེད། ཁྱོད་ང་ཁྲིམས་འགལ་ཟིག་གི་ས་ནས་སོང་བསྡད་ཡོང་ན་ཁྱོད་ཚོ་ཁྲིམས་མི་འགལ་ས་རྩ་བ་ཉིད་ནས་འགྲོ་ནི་མ་རེད། དེའི་རྒྱུ་མཚན་ང་གལ་ཏེ་ཁྲིམས་འགལ་ཟིག་ཡིན་ན་ཁྲིམས་ཀྱི་ཐོག་ནས་ལས་ཀ་ལས་མཁན་དེ་ང་ཉུལ་ས་བཙལ་ཡོང་ནི་རེད་མ་གཏོགས་པའི་ཁྱོད་ཚོ་གི་དེའི་བར་ལ་རྡོ་རྩ་གི་བར་ལ་ཤིང་རྩ་བརྗེ་དགོས་དོན་ཡོད་མ་རེད། ད་ལྟ་འདིའི་ཐད་གཏོང་གི་ལམ་ཁ་ནས་ངས་ཆ་རེ་ཡོང་ཐལ། ཐད་ཀར་དུ་བདུན་དུ་ཡི་གེ་བརྗེ་བ་དང་ནི་ཐད་ཀར་བརྗེ་པོ་བྱས་ནས་འདི་ནས་ཐེངས་མ་གཉིས་གསུམ་ཞིག་ཤ་དེ་ཨ། ཁྱོད་ཚོ་གིས་ང་རྩ་མེད་གཏོང་དགོས་འདུག་བསམ་ན་རྩ་མོ་ཟིག་གི་ལས་སླ་པོ་སྒོ་ནས་གཏོང་ཐུབ་གི་མ་རེད། འོ་ཡ། རྒྱལ་ཁབ་ཁྲིམས་དང་འགལ་བའི་ལས་ཀ་ཟིག་ལས་དགོས་ན་ང་རང་ཉིད་ཐད་ཀར་དུ་རྩ་ཡི་ཉོ་ཡི་བཙལ་འོང་ནི་རེད། ང་གང་གང་འགྲོ་དགོས་ནི་མ་རེད། ས་འདི་ཙམ་ཅིག་གི་སྟེང་ལ་ང་འདི་རྐང་པ་ལྔ་འགྲོ་ས་ཡོད་ནི་མ་རེད། ཨེ་གོ་ད། ངོ་མ་ཕྲག་དོག་ཆེ་དུ་ཡ། ངོ་མ་ཕྲག་དོག་ཆེ་དུ་ཡ། ཚང་མ་ཚེ་ཤ་རིགས་གདུང་རྒྱུད་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་རེད། ཨེ་རེད། གཅིག་གིས་གཅིག་ལ་གནོད་ཕན་མ་ཐོགས་ན་གནོད་བྱེད་དགོས་དོན་རྒྱུ་མཚན་ཅི་མ་འགའ་རེད། ཁྱོད་གོང་ཙམ་མོ་ཞིག་ཐད་གཏོང་ལམ་ཁ་ནས་ཅ་ཁ་བཙོང་ཡོང་ན། ཁོ་ཚོ་གི་བཟའ་ཚང་ཁ་ཚོ་གི་ཁོ་ཚོ་ཚོང་ཁང་ནང་ནས་གློག་རིན་སྤྲད་དགོས་དང་ཆུ་རིན་སྤྲད་དགོས་དང་བཟའ་ཚང་ཁ་ཚོ་གི་དང་ཁེ་བཟང་མི་རག་དང་ཚོང་མ་རྩ་བདུན་འགྲོ་དང་ཟེར་ནས་སྐད་ཆ་བཤད་དང་དེ་ཡིན་ན། ཁྱོད་ཚོ་གི་བལ་ཡུལ་ནས་འདི་ཅ་ཁ་རེ་ལེན་ཡོང་བའི་སྐབས་སུ་སྡེ་ཚོང་བྱས་ནས་མང་པོ་ལེན་ཡོང་བའི་སྐབས་སུ་ཨ་རེ། བལ་ཡུལ་ནས་ཁྱོད་ཅག་འདི་འདྲ་རེ་ལེན་ཡོང་བའི་སྐབས་སུ་སྒོར་མོ་300་ཡར་ལྷག་མ་གཏོགས་མི་དགོས་ད། མི་དགོས་ད། ཁྱོད་ཚོ་གི་སྐར་མ་10་ཆེན་པོ་ཨ་རེ། ཁ་ཡིན་ལ་སྐར་མ་10་ཆེན་པོ་ཡང་མིན་མཐོ་ཚད་ལ་བདུན་ཆེན་པོ་འདི་འདྲའི་ཅ་ཁ་རེ་བཙོང་དུས་དང་ལ་ལ། སྒོར་མོ་1400། སྒོར་མོ་སྐར་མ་10་ཆེན་ལ་ཆེས་སྡེ་ཚོང་གི་གོང་བཙོང་ན་སྒོར་མོ་1000་ཡར་མ་ཞིག་བཙོང་ཤེས་ཡོད་ཨ་མི་ཡོད། ཁྲིན་ཏུའུ་དང་ཟི་ལིང་ལྷ་ས་འདི་སོགས་ཀྱི་ཕྱོགས་ལ་བཤད་ན། ཨ་རེ་གྲོགས་པོ་རྣམ་པ། ཁྲིན་ཏུའུ་གི་ཟི་ལིང་ལྷ་ས་འདི་ཡར་མ་གི་ཐོག་ལ་སྐད་ཆ་བཤད་ན། ཡ་སྡེ་ཚོང་གི་ཆེས་གོང་རྩ་བ་ཆེན་པོ། སྐར་མ་10་ཆེན་པོ་ལ་1000་ཡར་མ་ཨ་རེ། སྐར་མ་9་ཆེན་པོ་900། སྐར་མ་8་ཆེན་པོ་800་ཡང་ཨ་མི་ཡིན་ཡ། ཡིན་བ། ད་རུང་ཁེ་ཚོང་བྱས་ནས་བཙོང་གི་ཡོད་ན་འདི་སྐར་མ་10་ཆེན་པོ་ལ་ཁྱོད་ཚོ་1500། 1400 500་བྱས་ནས་བཙོང་གི་ཡོད་ཨ་མི་ཡོད་ཡོད་ལི་ཡ། དེ་ནས་ངས་ཁྱེད་ཚོར་གཅིག་དྲི་ཨ་རེ། ཕྲག་དོག་བཟོ་མཁན་ཁྱེད་ཚོ་ཚོང་པ་ཁྱེད་ཚོ་གཅིག་དྲི་རེད་བ། ཁྱོད་ཚོ་བཟའ་ཚང་ཁ་གསོ་རྒྱུ་ཡོད་ནི་རེད། བདེན་གི། ཁྱོད་ཚོ་ཚོང་རྒྱག་དགོས་ནི་རེད། ཚོང་ཕོག་དགོས་ནི་རེད། ཨེ་རེད། ཚོང་ཕོག་དགོས་ནི་རེད། ཁྱོད་ཚོ་བཟའ་ཚང་ཁ་གསོ་དགོས་ན་ཁག་མི་འགའ། ཡིན་ན་ཡང་ཁྱོད་ཚོ་མང་ཚོགས་རྣམ་པ་གིས་ཁྱོད་ཚོ་ལག་ནས་ཅ་ཁ་ཉོ་འགྲོ་དུས་འདི་བལ་ཡུལ་ནས་ཚུར་ལེན་པའི་སྐབས་སུ་300་ཡར་མ་མ་གཏོགས་མི་དགོས་ད། 300་མ་གཏོགས་མི་དགོས་ད། ཁྱོད་འདི་ཁེར་མ་གྱི་ཕར་བཙོང་བཞག་དུས་སྒོར་མོ་1300 400 500་བྱས་ནས་བཙོང་བཞག་དུས། ཉོ་འགྲོ་མཁན་གྱི་མང་ཚོགས་དེ་བཟའ་ཚང་མེད་ལེ་རེད། དེ་ལས་ཁྱིམ་ཚང་ཁ་གསོ་རྒྱུ་མེད་ལེ་རེད། དེ་ཚོ་འཚོ་བ་རོལ་མི་དགོས་ནི་རེད། དེ་ཚོ་ཁོང་ལ་ཁྱེད་ལ་སྤྲད་མི་དགོས་ལེ་རེད། ཡ། ཁྱོད་ཚོ་གི་དེ་ཚོ་གི་ལག་ནས་སྒོར་མོ་མང་པོ་འབོར་ཆེན་ཟ་བཞག་དུས་དང་ལ་ཁེ་བཟང་འབོར་ཆེན་ཟ་བཞག་དུས། མང་ཚོགས་དེ་ཚོ་ལ་གནོད་པ་མི་ཐེབས་ལེ་རེད། ད་འདི་འཇོག་ད་ཡ། མི་ཟེར་གྱི་དེ་རང་དཔེ་དེ་མྱི་ལ་བཀལ། མྱི་དཔེ་དེ་རང་ལ་བཀལ་ནས་རང་ངོ་རང་གིས་རིག་རྒྱུ་དེ་ཙམ་མོ་རེད་དེ། མྱི་ངོ་དེ་རང་གིས་འོང་རིག་དགོས་ནི་རེད། རང་ངོ་དེ་རང་གིས་འོང་རིག་དགོས་ནི་རེད། རེད་བ། ཁ་མ་འགའ་ཁྱོད་ཚོ། ཁྱོད་ཚོ་ཁག་མང་གི། ཁྱོད་ཚོ་ནད་པ་ཐོན་ཤི་ཡོད་ན་ཐང་། ཁྱོད་ཚོ་ཇ་ཤ་ལ་ཡང་སྒོར་མོ་100་རིན་པའི་ཇ་ཤ་ཟིག་བཙོང་ན་སྒོར་མོ་100་ཐོག་ལ་ཁེ་བཟང་10་ད། སྒོར་མོ་1000་རིན་པའི་གི་ཇ་ཤ་ཅིག་བཙོང་ན་1000་གི་ཐོག་ལ་ཁེ་བཟང་100་ཐམ་པ་བཏང་ནས་ག་ལ་གང་འཚམ་གི་ཁེ་བཟང་ཉུང་ཉུང་ཟིག་ཟིན་ནས་ཚོང་ཚད་ལྡན་ཟིག་རྒྱག་ཇ་ཤ་དྭངས་མ་ཟིག་བཙོང་ན། དེ་མི་ཆོག་ལེ་རེད། ཁྱོད་ཚོ་དེ་འདྲའི་ལས་ཀ་ཅིག་ཡག་པོ་ཅིག་ལས་དགོས་ཡོད་ན་ཁྱོད་དེ་རིང་ཁ་སང་གནམ་བདེ་བདེ་ང་ཚོང་ལ་བཀག་འགོག་ཐུབ་ངའི་འཚོ་བ་ལ་བར་ཆད་ཐུབ་དེ་ཟེར་དགོས་དོན་ཡོད་མ་རེད་ཨེ་རེད། རང་རང་སོ་སོ་གི་ནུས་པ་དང་སྟོབས་ཤུགས་ལ་བརྟེན་ནས་ཚང་མ་ཚད་དེ་དེ་རིང་ཁ་སང་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། མྱི་ཟིག་གི་ཕུ་ན་ལས་ཀ་ཆེན་པོ་ཟིག་འབྲི་ཤེས་ངས་དེ་མི་ཐོན་འདུག་ཟེར་ན་འདུ་ཤེས་བརྗེ་ས་ཡོད་མ་རེད་ང་ལ། ཁག་མང་གི་ཁྱོད་ཚོ་ཚོང་ནད་པ་ཐོ་ཤོད་ན་ཐང་ཚོང་ཁང་ཕུན་སྐྱིད་ཆ་ཁག་མང་གི་ཁྱི་ལ་ཁྱི་ལ་ལོ་ལ་ཁོང་ལ་ཨ་རེ་སྤྲི་དགོས་ཤོད་ན་ཐང་བཟའ་ཚང་ཁ་གསོ་དགོས་ཤོད་ན་ཐང་ཡིན་ན་ཡང་མང་ཚོགས་ཆ་བ་དོན་ལས་ཀྱང་དགོས་ནི་རེད། 你在哭吗？这个你觉得我在哭吗？还是我在笑？ ངོ་མ་ཅིག་མི་འགྲོ་ད་ཡ། དངོས་གནས་དྲང་གནས་མྱི་ཟིག་ཅིག་ཅུང་ཙམ་ཅིག་ལས་ཀ་ཐོན་ཞིང་གི་ཡང་འགྲོ་ཞིང་གི་བསམ་དུས་ང་ཕྲག་དོག་བྱས་ན་འདུག་ག་མ་འཇོག་ཅི་ན་ང་རང་ཉིད་ལ་རྒྱ་སྐད་བཤད་མི་ཤེས་ལེ་འོ་མ། དངོས་གནས་དྲང་གནས་མེད་ངས་རྒྱ་སྐད་བཤད་མི་ཤེས་ལེ་མིན། ངས་རྒྱ་སྐད་སྲོལ་སྐད་ག་ལ་གང་ཚང་ཟིག་ངས་བརྗེད་གི་ན་བརྗེད་ཤེས། ཡིན་ན་ཡང་རང་གི་ཕ་སྐད་གཙང་མ་གི་ལམ་ནས་ཐད་གཏོང་ཟིག་བྱས་ནས་ལྷོད་ལྷོད་ཞིག་བསྡད་བསྡད་པ་ཡིན་ན་ཡང་ང་འདི་ནས་མདའ་ཡོང་ཚང་གི་སྦྱིན་བདག་ཚང་གི་ཡང་ཐུགས་ལ་མི་འགྲོ་ད། ང་ཡིན་ན་ང་ཐད་གཏོང་དགོས་ཀྱི་འགྲོ་ད། དེ་དང་འབྲེལ་ཡོད་ཀྱི་རང་གི་ཤ་རུས་གདོང་རྒྱུད་གཅིག་ལས་ཆད་པའི་གི་སྤུན་ཟླ་མང་པོ་ཅིག་ཤ་ང་ཕྲག་དོག་བཟོ་སྙིང་རྗེ་བཟོ། ང་ཚོང་ཡག་པོ་ཅིག་བྱེད་མི་བཅུག་ད། ང་རང་ཉིད་ཀྱི་ཐད་གཏོང་གི་ལམ་ཁ་ནས་ཇ་ཤ་འདི་གོང་ཙམ་མོ་ཞིག་བཙོང་བཞག་ན་ཁོ་ལ་གཏོང་དཀའ་མ་ཅིག་འབྲེལ་བ་ལྟ་ས་གང་ཡང་ཡོད་རེད་ཨེ་རེད། འདི་ཡང་མི་འཇོག་ཚང་མ་གི་སྙིང་མ་རེ་ནས་རོགས་ཀྱི་གྲོགས་པོ་རྣམ་པ་ཚང་མ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། དེ་རིང་འདྲ་བྱས་ན་ངོ་མ་ཅན་ང་སང་ཉིན་རྩ་ཡི་རྩེ་ཡོང་ཁྱོད་ས་གནས་ཚ་རྩེ་ཡོང་ཁྲིམས་དང་བསྟུན་ལ་ཡིན་ཟེར་ཤེས་གི། ཁྱོད། སྤྱི་ཚོགས་སོང་ན་ཁྱོད་ཤེས། གང་ལྟར་ཀྱང་དོན་ནི་ང་རང་ཉིད་ཤེས་ཆེད་ལས་སོང་ན་དེ་ལས་ཀ་ཟིག་ལས་ནི་ཡིན། སང་ཉིན་གྱི་ཉི་མ་འདི་སྐབས་སུ་ང་ཐད་གཏོང་བཟོ་ཐུབ་ན་ཐང་། ཐད་གཏོང་བཟོ་མི་ཐུབ་ན་ཐང་ཉི་མ་ཆ་རེ་ཡང་། ཅིག་ཁང་པ་མི་ལས་རིང་འགྲོ་ན་ཐང་ང་ཤི་འགྲོ་རྒྱུ་རེད་ཟེར་དགོས་ན་ཟེར་ཤེས་ནི་མ་རེད། ཤི་ནི་མ་རེད་ཟེར་དགོས་ན་ཟེར་ཤེས་ནི་མ་རེད། ཚང་མ་མི་རྟག་པ་རེད། སང་ཉིན་ཡོད་དང་གནངས་ཉིན་ཡོད། སུས་སུས་ཟེར་ཤེས། དེ་རིང་ཁ་སང་གི་འདི་འདྲའི་གི་མི་རྟག་པའི་རང་བཞིན་ཅིག་རེད། དེ་རིང་ཁ་སང་འདི་འདྲའི་གི་སྤྱི་ཚོགས་རྙོག་འཛིང་རེད། དེ་རིང་ཁ་སང་འདི་འདྲའི་གི་ནད་ཀྱི་ཚ་གྱི་མང་དུ་འགའ་ཚན་བར་ཆད་འདི་འདྲ་ཆེན་པོ་ཟིག་རེད། སུས་ང་སང་ཉིན་ཤི་མེད་ཟེར་གི་ན་ཟེར་ཐག་ཆོད་ནི་མ་རེད། ཡིན་ན་ཡང་སང་ཉིན་ཁོ་ཚོ་གི་འཕྲིན་དང་བཏང་ནས་ཁྱོད་ཐད་གཏོང་གི་བཟོ་གི་ཨེ་རྙེད་མི་རྙེད་ཅིག་ལྟ། ཁྱོད་ལྟད་མོ་བལྟས་ཟེར་སྐད་ཆ་བཤད་ཤེས་གི་ཨེ་རེད། ཧ་མི་གོ། ཡིན་ན་ཡང་ང་གི་འདི་ཅན་པོ་གི་ལས་ཀ་ཨེ་ལས་ཟེར་ན་དངོས་གནས་དྲང་གནས་ལས་མི་ཕོད། དངོས་གནས་དྲང་གནས་རྒྱལ་ཁབ་འཕྲིན་ལ་སྐྲག་ཨེ་རེད། རང་ཤ་རུས་ཤ་རུས་གདུང་རྒྱུད་ཅིག་ལ་ཆད་པའི་གི་རང་རང་སོ་སོ་གི་རང་མི་རིགས་རང་གི་སྤུན་ཟླ་རེད་ཨེ་རེད། གང་ལྟར་ཀྱང་ངས་འདི་གི་ལས་ཀ་ཟིག་ལས་གི་ཟེར་ན་དངོས་གནས་དྲང་གནས་ལས་ཀ་ལས་མི་ཕོད། དངོས་གནས་དྲང་གནས་མིན། ཁྱོད་ལ་སྣེ་གཅིག་མི་སྐྲག་སྟོད་ངན་ཁུལ་གྱི་མདོ་དགོང་ཚོང་པ་ཆ་རེ་མགོ། ཁྱོད་ཚོ་སྣེ་གཅིག་ཏུ་མི་སྐྲག་ད་ང་རྒྱལ་ཁབ་ཀྱི་ཁྲིམས་ལ་སྐྲག་ལས་རྒྱུ་འབྲས་ལ་སྐྲག་དངོས་གནས་དྲང་གནས་ང་རང་ཉིད་ཀྱི་མ་འོངས་པའི་མདུན་ལམ་ལ་སྐྲག་ངས་འདི་གི་འཛིང་མོ་མི་དགོས་ཏེ་ངས་འདི་གི་འཛིང་མོ་དགོས་ཡ། གང་ལྟར་ཀྱང་ངས་སྒྲུབ་སངས་ཀྱི་ལས་ཀ་དེ་ལས་སེམས་ཐག་གོ་མི་སྡོད་ཡིན། དངོས་པོ་ཁྲ་ཅན་ཡིན། ཚང་མ་གི་སྙིང་མ་རེ་ནས་གོ་རོགས། ཅི་ཉི་ལ་ལ་ཅིག་གི་འདི་ནས་ང་སད་ཨེ་ཐུ་ད་ཇུས་པོ་བཟོ་ཨེ་རེད། འདྲ་མི་འདྲ་འདི་ནས་ཞུ་གཏུག་བཟོ་ནས་ཡག་མོ་བཟོ་ལེ་རེད་ཨེ་རེད་གྲོགས་པོ་རྣམ་པ། ཉི་ལ་ལ་ཅིག་གི་གནོན་ཤེས་ལེ་རེད། ཉི་ལ་ལ་ཅིག་ང་རྒྱ་ཤོག་བཟོ་ལེ་རེད། གང་ལྟར་ཀྱང་འཇིག་རྟེན་འདི་འདི་འདྲ་འདྲ་ཟིག་ཡིན་ལེ་རེད་གྲོགས་པོ་རྣམ་པ། དངོས་པོ་ཁྲ་ཅན་རེད། བུ་གཡོག་ཁུ་ཚན་གི་མེ་ཤི་ད་མེ་ཤི་ད། མི་ཤོག་ང་ངུ་ན་ཡང་དངོས་གནས་དྲང་གནས་ང་ཆེ་འདི་དཀར་པོ་ཡིན། དངོས་གནས་དྲང་གནས་ཡིན། དངོས་པོ་ཁྲ་ཅན་ཡིན། ངུ་ན་ཡང་ང་ཆེ་འདི་དཀར་པོ་ཡིན། གང་ལྟར་ཀྱང་ང་འདི་ནི་ང་རང་ཉིད་དེ་རང་གི་ཅ་ཁ་འདི་ཚོང་ཟིག་གི་ངའི་ཚོང་རྫས་གི་ཁ་གི་གཅིག་ན་ཤེས་མི་རྣམ་པ་ལ་ག་ལ་གང་ཚང་ཅིག་གང་ཙམ་མོ་བཟོ་ཨེ་ཐུབ་ན་བསམ་གྱི། གཉིས་ན་ཅ་ཁ་འདི་སོ་འདྲ་ཅིག་ཡིན་ན་ཡང་སྒོར་མོ་100་རིན་པའི་ཅ་ཁ་བཙོང་ན་དངོས་པོ་ཁྲ་ཅན་གི་ཉི་མ་ལྷ་ས་སྒོར་མོ་100་གི་བོད་ཤོག་གི་རིན་ཐང་ཡོད་ཤག་ཤག་ཁྱོད་ཚོང་རྫས་འདི་བློ་ལ་མ་འབབ་ན་ཚུགས་ཀི་ཙེ་ཧོ་དོ་ཆོག་ནི་ཆ་མོ་ང་གཉིས་ཀྱི་བར་ལ་དངོས་པོ་ཁྲ་ཅན་འདི་ད་སྐད་ཆ་འདྲ་མི་འདྲ་རྩ་བ་ཉིད་ནས་བཤད་མི་དགོས་ད། འདྲ་མི་འདྲ་རྙོག་དྲ་མ་རྩ་མི་དགོས། ང་བློ་མི་འབབ་དུ་ཁྱོད་ཀྱི་ཁ་ཐོག་ཚིག་ནས་མིན་གི་ང་བློ་མི་འབབ་ཟིག་ད་མི་སྡུག་གི་སྡུག་ས་མི་དགོས། སྡུག་འབུ་ར་སྡུག་ས་མི་དགོས། ཐད་ཀར་དུ་ཚུར་ང་ལ་སྐད་ཤོད་དོ། ང་གི་ཁྱོད་ཐད་ཀར་སྒོར་མོ་རྫོགས་ཡོང་། གལ་ཏེ་ཁྱོད་སྒོར་མོ་རྫོགས་མ་འོང་ཟིན་དུ་ཁྱོད་དྲ་ལམ་ནས་ང་བཞག་ན་ཡང་། ཁྱོད་ལ་རྒྱ་གར་འཕྲིན་དུ་གཏུག་ན་ཡང་། ཁྱོད་ལ་ཁྱོད་ལས་ཀ་ཆི་ལས་སོང་ན་ལས་སོང་དང་། གང་ལྟར་ཀྱང་ང་དགོན་ལྷ་ཞྭ་ཟེར་དང་། སྔ་ཉིན་སྔ་སོ་ལ་སྔ་ལྟས་བྱེད་དོ། ཕྱི་སོ་ལ་ཕྱི་ལྟས་བྱེད། གང་ཡོང་སྤོ་ན། མཐོ་སྒང་ལ་ལྟ་མཁན་མྱི་ཟིག་ཡིན། གང་ལྟར་ཀྱང་དོན་དག་ཆུང་ཆུང་སྒོར་མོ་100་སོ་ཡར་མར་ཅིག་གི་སྔ་སོ་ལ་ང་རང་ཉིད་ཀྱི་མ་འོངས་པའི་གི་མདུན་ལམ་བརླག་ནི་མ་རེད་ད། ཁྱོད་ཚོ་གི་ཅི་མི་ཤེས་ཅི་ཡིད་མ་ཆེས་ན་ཡང་། གང་ལྟར་ཀྱང་ཁོ་རང་ཉིད་ཀྱི་མ་འོངས་པ་ལ་མདུན་ལམ། མ་འོངས་པ་ལ་ཁོ་མུ་མཐུད་དེ་དྲ་བའི་ལམ་ཁ་ནས་འགྲོ་རྒྱུ་རེད། ཁོ་རང་ཉིད་གནས་ཟེར་གྱི་བྱ་བ་ལས་མ་རེད་བསམ་ལ། ཁྱོད་ཚོ་དེ་ལ་ཡིད་ཆེས་ཅིག་དོ། ཁྱོད་ཨེ་རེད། གཅིག་ང་དགོན་ལྷ་ས་གི་མ་རྩ་ནས་སྐྱ་ཤ་བཙོང་ལེ་རེད། འོ་ཡ། ནེ་པ་ལ་རོ་ཤོག་བཟོ་ལེ་རེད། འོ་ཡ། ག་ལ་གང་ཚང་སེམས་ཅན་གྱི་སྲོག་ལོ་ཡང་བཟོ་མྱོང་། འོ་ཡ་དེ་རེད། ཡིན་ན་ཡང་དེ་ཚོ་ཐམས་ཅད་ལ་ཡིད་མ་རྩ་ཆེས་མི་དགོས། འོ་ཡ། དེ་རིང་ཁ་རྩང་གི་དྲ་ཐོག་གི་ལས་ཀ་འདི་ཡིན་ན། མི་རང་རང་སོ་སོ་གི་འཇོན་ཐང་དང་། མི་རང་རང་སོ་སོ་གི་ཅིག་ལས་ཆ་དེ་ཚོ་ཐམས་ཅད་ཐད་དྲ་ཐོག་ནས་བསྒྲགས་ཤེས་ཡོད་རེད། རང་གི་ཤེས་བྱ་དེ་རྩ་བ་ཉིད་ནས་རང་སོ་སོ་ཤེས་ཤེས་ཡོད་མ་རེད། མི་རང་རང་སོ་སོ་སྙིང་བཟང་འཁྲབ་ནས་སྙིང་ཡག་འཁྲབ་ནས། གང་ལྟར་ཀྱང་ཤེས་བྱ་སྔ་མ་ལ་མཇུག་མཐའ་ལ་རང་ཡག་ས་ཅིག་བཞག་དེ་ཚང་མ་གི་བྱ་བ་ལས་ཤེས་ཡོད་རེད། དེའི་རྒྱུ་མཚན་གྱིས་ང་རང་ཉིད་ཀྱི་ནད་པ་རོ་ཤོག་བྱས་ཡོད་ན་འདྲ། འོ་ཡ། སེམས་ཅན་གྱི་སྲོག་ལ་གང་ལྟར་ཀྱང་སྲོག་ཤོར་ཡོད་ན་འདྲ། དེ་ཚོ་ཐམས་ཅད་ཀྱི་རྒྱུ་མཚན་ལ་བརྟེན་ནས་ང་མྱི་ཡག་མོ་ས་ལ་མ་རྩ་འཇོག་མི་དགོས། འཇོག་དགོས་དོན་མ་རྩ་མེད། དེ་ང་རང་ཉིད་ཀྱི་ཆེད་ཡིན་ན་ཅི་ཤེས། རང་དོན་གྱི་ཆེད་ཡིན་ན་ཅི་ཤེས། ང་མྱི་བཟང་པོ་ཡོད་ཤེས་ཨེ་ཡོད་མི་ཡོད་ཅི་ཧ་གོ་ཨེ་རེད། ཐད་གཏོང་ནི་ཁ་པར་ནང་ནས་མི་སུ་ཡིན་ན་ཐད་གཏོང་བཟོ་འདོད་ཀྱི་ཚང་མ་ཚེ་རང་ཡག་ར་དང་། རང་གི་ཡོན་ཏན། རང་གི་ལས་ཆ། རང་གི་ཁྱད་ཆོས་དེ་ཚོ་ཐམས་ཅད་ཐད་གཏོང་ལམ་ཁ་ནས་ངང་ལས་རེད་མ་གཏོགས། རང་གི་སྡུག་པ་དེ་སུ་གཅིག་གི་ངང་ལས་མ་རེད། ཨེ་རེད། རང་དེ་ཡག་པོ་ཅིག་གི་ས་ལས་ཚང་མ་འགྲོ་ཐུབ་ན་བསམ་ནས་ཚང་མ་གི་འབད་བརྩོན་བཟོ་ཤོག་ལ་རེད། ཨེ་རེད། དེ་རྒྱུ་མཚན་གྱིས་ང་མྱི་ཡག་མོ། དེ་རྒྱུ་མཚན་དེ་ལ་བརྟེན་ནས་ང་མྱི་ཡག་མོ་ཅིག་གི་ས་ལ་བཞག་མི་དགོས། ང་མྱི་གྲོང་པ་ཅིག་གི་ས་ལ་བཞག་མི་དགོས། ང་མྱི་ཚད་ལྡན་ཅིག་གི་ས་ལ་བཞག་མི་དགོས། ང་མྱི་བཟང་པོ་ཅིག་གི་ས། དེ་བས་ཀྱང་ང་སྔོན་ཆད་གྲྭ་བ་བྱས་མྱོང་ནི་རེད། ཨོ་ཡ། ང་རིག་གནས་ཡོད་མཁན་མྱི་ཟིག་རེད། ཨོ་ཡ། ད་འདི་ད་མྱི་སྔོན་ཆད་གྲྭ་བ་བཟོ་མྱོང་ནི་རེད་ཟེར་ནས་དེ་ལས་ཀྱང་ཡིད་ཆེས་སུ་གཅིག་བཟོ་མི་དགོས། བཟོ་དགོས་དོན་ཡོད་མ་རེད། སྔོན་ཆད་གྲྭ་བ་བྱས་མྱོང་མཁན་གྱི་མྱི་དེ་སོང་ན་ལས་རྒྱུ་འབྲས་མི་སྲུང་མཁན། ཚེ་སྔ་ཕྱི་མི་སྲུང་མཁན། ལས་རྒྱུ་འབྲས་སྣང་དགོས་ན་ཨང་དང་པོ་ཡིན་མི། མི་རིགས་ཀྱི་ཞབས་འདྲེན་ཞུ་དགོས་ན་ཨང་དང་པོ་ཡིན་མཁན། རིག་གནས་ག་ལ་གང་འཚམ་ཡོད་ནི་ཆེན་པོ། མཁས་པ་ཆུང་ན་མདོ་སྒང་། བླུན་པོ་ཆུང་ན་མཐོ་སྒང་ཟེར་གྱི་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་ཡང་ཧ་ལས་པ་མང་པོ་ཟིག་ཡོད་ནི་རེད། ཡང་མྱི་བཟང་པོ་ཡང་ཧ་ལས་པ་གི་གྲྭ་བ་ལོག་སོང་ཟིག་ནང་གི་མྱི་བཟང་པོ་འདི་འདྲ་བོ་ཡོད་ནི་རེད། སུ་ཤེས་ནི་མ་རེད། རྒྱུ་མཚན་དེ་ལ་བལྟས་པའི་སྒོ་ནས་ང་མྱི་ཡག་མོ་ཅིག་ས་རྩ་བ་ཉིད་ནས་འཇོག་མི་དགོས། ཁྱོད་ཚོ་གི་ང་མྱི་ཡག་མོ་རེད་དང་མི་རེད། དེ་རིང་ཚོང་རྫས་ནས་ཉོས་བཞག་པ་འདི་ལ་བལྟས། ཁྱོད་ཚོ་གི་དེ་རིང་གི་ཚོང་རྫས་ནས་ཉོས་བཞག་དུས་ད་ལ་ང་གི་ཁ་བཤད་པ་དང་ལག་པ་གི་ལས་བཞག་ཟིག་ཅ་ཁ་དེ་ལག་ནང་འཇོག་ཙེ་ཡོང་པའི་སྐབས་སུ་ཅ་ཁ་དེ་ངའི་ཁ་ཐོག་ཚིག་ནས་ལ་བསྡད་གི་དང་མིན་གི། དེ་ལ་བསམ་བློ་གཏོང་དུས་ཁྱོད་དེ་ཁ་ཐོག་ཚིག་ནས་ལ་བསྡད་ཡོད། ཁྱོད་ཅ་ཁ་དེ་བློ་ལ་འབབ་སོང་ན་ད་གང་ལྟར་ཀྱང་དགུང་ལྷ་ཞྭ་ཉིན་འདི་ཁོ་གི་ཚོང་ཡག་མོ་རྒྱག་ཐེ། ཅ་ཁ་ཡག་པོ་བཙོང་ཐེ། ཁོ་གི་ཁ་ཐོག་ཚིག་ནས་རེ་ཡོད་གི། ཨོ་དེ་བསམ་བློ་གཏོང་། གཅིག་གང་བསམ་བློ་གཏོང་ཟེར་ན་གཞན་པ་དང་གོང་ཚད་ཞིབ་བསྡུར་གྱིས། ང་གི་དོ་དགོང་ངའི་དགུང་ལྷ་ཞྭ་ཚ་ནས་ཅ་ཁ་གཅིག་ཉོས་དགོས་ཅན་པོ་གཞན་པ་གི་ཚོ་ལ་ཨ་ན་མ་ན་འདྲ་འདྲ་འགྲུ་འགྲུ་དེ་ཅ་ཁ་དེ་གཉིས་པོ་ཞིབ་བསྡུར་གྱིས། ཅ་ཁ་དང་ཅ་ཁ་ཞིབ་བསྡུར་གྱིས། གོང་ཚད་ཀྱི་ཐོག་ནས་ཅ་ཁ་ཞིབ་བསྡུར་གྱིས། རྟགས་ཅན་གྱི་ཐོག་ནས་ཞིབ་བསྡུར་གྱིས། འོ་ཡ། རྒྱུ་སྤུས་ཀྱི་ཕྱོགས་ནས་ཞིབ་བསྡུར་གྱིས། ཆེ་ཆུང་གི་ཐོག་ནས་ཞིབ་བསྡུར་གྱིས། དངོས་གནས་དྲང་གནས་གོང་ཚད་ཀྱི་ཐོག་ནས། རྒྱུ་སྤུས་ཀྱི་ཕྱོགས་ནས། བེད་སྤྱོད་ཀྱི་རིན་ཐང་གི་ཕྱོགས་ནས། ཨ་རེ། ཅ་ཁ་བསྐུར་ཡོང་པའི་སྐབས་སུ་མགྱོགས་མི་མགྱོགས་ད་ནི་ད་ཕྱོགས་ཀུན་ནས་གཞན་པ་དང་ཞིབ་བསྡུར་གྱིས། དངོས་པོ་ཕྲ་ཆེ། མཛུབ་གུ་ལྔ་ལ་རིང་ཐུང་ལྔ་མེད་མི་ཆོག་པ་མ་རེད། མཛུབ་གུ་ལྔ་ལ་རིང་ཐུང་ལྔ་ཡོད་འདིར། མཛུབ་གུ་ལྔ་ལ་རིང་ཐུང་ལྔ་ཡོད་པ་ནང་བཞིན་དུ་ཅ་ཁ་ཡིན་ན་ཚོང་པ་ཡིན་ན་ཡང་ཚོང་རྫས་ཡིན་ན་ཡང་གང་དང་གང་ཡིན་ན་ཡང་འདྲ་མི་འདྲ་ཡོད་ནི་རེད། ཨེ་རེད་གྲོགས་པོ་རྣམ་པ། དེའི་རྒྱུ་མཚན་གྱིས་ཁྱོད་ཚོ་ཚང་མ་གི་ངའི་ཅ་ཁ་འདི་ལ་དོ་དགོང་ཡིད་ཆེས་བྱས་བསྡད་དོ། ཆོག་གྲོགས་པོ་རྣམ་པ་ཚང་མ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ཡིན་ན་ཚང་མ་ཚེ་གི་སྙིང་མ་རེད་ནས་རྒྱུ་སྐུ་རེ་བཟོ། ཚང་མ་གི་བཀའ་དྲིན་ཆེ། གྲོགས་པོ་རྣམ་པ། དོན་ནི་ང་ལ་ཅ་ཁ་གྲངས་ཀ་མང་པོ་ཟིག་མེད་གྲོགས་པོ་རྣམ་པ། ཏག་རྟེན་འབྲེལ་གྱི་དབང་དུ་དང་ང་རང་ཉིད་ཀྱི་ཅ་ཁ་ཟིག་བཙོང་ན་ཡང་ཅ་ཁ་འདི་སུ་ཐོན་ཆེ་ཡིན་ན་ག་ལ་གང་འཚམ་ཤ་ཟའི་རིས་སུ་མ་ཆད་པ། རྒན་གཞོན་གྱི་དབྱེ་བ་མེད་པ། ཨ་རེ། ལོ་ཆེན་པོ་ཆུང་ཆུང་གི་དབྱེ་བ་མེད་པ། ཅིག་ཅ་ཁ་འདི་བཙོང་ཡོད་ན་ཅ་ཁ་རིན་ཐང་དང་ལྡན་པ་དཔེ་བཞག་ནས་སྐད་ཆ་བཤད་སོང་པ་བ་ཡིག་གི། ད་འདི་བཙོང་ལ་མ་རེད་དགོས། འདི་ཡང་བཙོང་ནི་རེད་ཟེར་ཤེས་ཡོད་ན་མི་ཤེས། ཁྱོད་ཚོ་ནི་ཁ་དྲོ་ཚེ་རིང་ལོ་བརྒྱ། འདི་ནི་སྐྱིད་པོ་མ་བཟོ་ཨ། ཡི་གེ་ན་ཀི་ནི་སི་ཁ་དྲོ་ཁ་དྲོ། དེ་འདྲ་གནས་མ་ཞུ། ཁྱོད་ང་ཚོའི་དོན་ལ་གནས་བཤད་ན་སང་ཉིན་ཁྱོད་མཇུག་འབྲས་ཡག་པོ་ཅིག་མེད་ཀྱི་དེ་རྒྱ་ས་རྒྱ་རེད། ལས་རྒྱུ་འབྲས་ཟེར་གྱི་དེ་དངོས་གནས་དྲང་གནས་ཀྱི་ཚེ་འདི་ལ་སྨིན་རྒྱུ་ཅི་ཡོད་ནི་རེད། ད་ཚེ་ཕྱི་མ་སྨིན་རྒྱུ་ཅི་ཡང་ཡོད་ནི་རེད། དེ་ཧ་གོ་གི་ནི་རེད་ཚང་མ། ག་ལི་པོ་ན་ཁྱོད་དེ་ཡིན་ནི་པ་ཡིན་ནི་ཚུར་ཤོག་ཤོག། དཔེར་ན་འདི་ལྟ་བུ་ལ་མཚོན་པ་ཡིན་ན། བལ་ཡུལ་གྱི་སྡེ་ཚན་གྱི་འདི་ལྟ་བུ་ལ་མཚོན་པ་ཡིན་ན། ཨ་རེད། གྲོགས་པོ་རྣམ་པ། འདི་ངས་བཙོང་བཞག་ན་ངས་བསམ་བློ་ཅིག་བཏང་ནས་ཡ། བལྟས་ན་རིན་གོང་གི་ཕྱོགས་ཡིན་ན་ཡང་གཞན་དང་མི་འདྲ་བ་ཅིག་བཙོང་བཞག་ན། མང་ཚོགས་ཕལ་བ་དེ་ཚོ་ལ་ཡིན་ན་ཡང་དངོས་གནས་དྲང་གནས་དཔལ་འབྱོར་གྱི་ཕྱོགས་ནས་དྲན་ཆུང་འགྲོ་ཐུབ། ཨ་རེད། མ་ཟད་ཅི་ཟེར་གི་རེད་གོ། འདི་གི་ཟོང་རེད། ཟོང་ཡིན་ན་ཡང་ཁོ་གི་རིན་པོ་ཆེ་ཁོངས་སུ་གཏོགས་པ་རེད། ཨ་མི་རེད། དེ་རེད། གཅིག་དེ་རེད། གཉིས་ན་འདི་ལྟ་བུ་ལ་མཚོན་ན་ཅ་ག་བེད་སྤྱོད་ཀྱི་རིན་ཐང་དང་ལྡན་པ། རིན་ཐང་དང་ལྡན་པ། བེད་སྤྱོད་ཀྱི་རིན་ཐང་དང་ལྡན་པ་ཟེར་གྱི་དེ་ཅི་འདྲ་ཟེར་ལེ་རེད་ཟེར་ན། འདི་ལྟ་བུ་སྡེ་ཚན་དཀར་མེ་ལྟ་བུ། ཨ་རེད། སྡེ་ཚན་དང་དཀར་མེ་མཎྜལ་ལྟ་བུ། ཨ་རེད། མཆོད་རྟེན་དེ་ཚོ་རེད། དཔེར་ན། སྡེ་ཚན་འདི་ལྟ་བུ་ལ་མཚོན་པ་ཡིན་ན། ངས་བེད་སྤྱོད་ཀྱི་རིན་ཐང་དང་ཅི་འདྲ་ལྡན་ལེ་རེད་ཟེར་ན། ཅ་ག་འདི་བཙོང་བཞག་པ་ཡིན་ན། འདི་བྱ་བ་ཅི་སྒྲུབ་ས་རེད། ཨ་རེད། དུ་བ་འཐེན་ན་ཆང་འཐུང་རྒྱུ་ན་དེ་འདྲ་གི་མི་དགེ་བ་ཨ་རེད། མ་རེད། ཨ་རེད། མྱི་བསད་ས་ཨ་རེད། མ་རེད། འདི་མཆོད་པ་བཤམས་ས་རེད། འདི་ལྟ་བུ་མྱི་རེ་རེ་གི་ལག་ལ་སྡེ་ཚན་ཆ་རེ་འབྱོར་བཞག་ན། སྡེ་ཚན་དེ་ལག་ལ་འབྱོར་ཚར་མ་ཐག་ཏུ་ཁོ་གི་བྱ་བ་ཅི་སྒྲུབ་ཀྱི་རེད། དཀོན་མཆོག་ལ་མཆོད་པ་བཤམས་ས་རེད། ཚོགས་བསགས་སྒྲིབ་སྦྱོང་བཟོ་ས་ཨེ་རེད། དཔེར་ན་སྡེ་ཚན་གཅིག་ལྟ་བུ་ཅིག་རང་གི་མཆོད་པ་བཤམས་ནས་མཆོད་པ་ལྷག་བསམ་རྣམ་དག་ཞིག་བཞག་བཞག་པ་ཡིན་ན། ང་རང་ཉིད་ཀྱིས་གོང་ཙམ་མོ་ཞིག་ཅ་ག་དྭངས་མ་ཟིག་བྲིས། གོང་ཙམ་མོ་ཞིག་ཡག་པོ་ཞིག་བཀོད་བཞག་པ་ཡིན་ན། ཁོ་རང་ཉིད་ཀྱི་བསོད་ནམས་ཚོགས་བསགས་ས་གི་རྟེན་ཁྱད་པར་ཅན་རེད་ཚར། ང་རང་འདྲ་ཅིག་ན་རྗེས་སུ་ཡི་རང་བྱས་ནས། ད་དངོས་གནས་དྲང་གནས་མཆོད་པ་བཤམས་ས་རེད་ཟེར་ན། བསམ་པ་རྣམ་པར་ཞིག་དག་པ་བྱེད་དགོས་ན། བསམ་པ་དགེ་དང་མི་དགེ་བྱེ་བྲག་ལ། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འགྲོ། བསམ་པ་རྣམ་པར་དག་པ་བྱེད་དགོས་པ་ཡིན་ན། དེ་ནི་དགེ་བའི་གི་འབྲས་བུ་དེ་མཉམ་གཅིག་ཏུ་ཐོབ་རྒྱུ་ཡོད་ལ་ཨེ་མ་རེད། གཞན་གྱིས་དགེ་བ་བྱས་པའི་ཚེ་དེ་ལ་རྗེས་སུ་ཡི་རང་བྱས་ན། དེའི་དགེ་བ་དེ་མཉམ་དུ་ཐོབ་རྒྱུ་ཡོད་ལ་གསུངས་ཨོ་མི་གི་ཆགས་མེད་རིན་པོ་ཆེ། དེ་ཡིན་ན་གང་ལྟར་ཀྱང་ངས་ཀྱང་ལྷག་བསམ་རྣམ་དག་སྒོ་ནས་འདི་ཅི་བྱེད་དགོས་འདུག་ད་མཆོད་པ་བཤམས་ས་ཅིག་རེད་འགྲོ་ལ། ང་རང་ཉིད་ཤེས་འོང་ཞག་ཤས་ཟིག་འགྲིག་གོ་ལ། གལ་ཏེ་ངས་འདི་འདྲའི་ཅ་ག་ཟིག་གོང་ཙམ་མོ་ཅིག་བཏང་ནས་ཅ་ག་ཡག་པོ་ཟིག་གལ་ཏེ་ཁོའི་ལག་ལ་འབྱོར་ཐུབ་མེད་ན། ཁོས་ཤེས་འོང་། འདིའི་ནང་ལ་མཆོད་པ་བཤམས་ལ་མ་རེད། རྟེན་ཡོད་ལ་མ་རེད། དངོས་གནས་དྲང་གནས་རྟེན་ཟེར་གྱི་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཨ་མ་རེད། དེའི་རྒྱུ་མཚན་གྱིས་འདི་ཡིན་ན་ཡང་མཆོད་པ་ཅིག་གི་ས་ལ་སྤོ་འགྲོ། དེའི་རྒྱུ་མཚན་གྱིས་ངས་སྡེ་ཚན་འདི་བཙོང་གི་ཡོད་ཨེ་རེད། དེ་འདྲ་རེད། དེ་འདྲ་འདྲ། དེ་དང་དེ་འདྲ་བའི་སྒོ་ནས་ད་ཅ་ག་འདི་འདྲའི་གི་ཅ་ག་གྲངས་ཀ་མང་པོ་ཟིག་མེད། གྲོགས་པོ་རྣམ་པ། ཅ་ག་སྣ་ཁ་དུ་ཡོད་གོ། ཅ་ག་ཅ་ག་སྣ་ཁ་དྲུག་དྲུག་ཡ་མ་ཟིག་ཡོད། གྲོགས་པོ་རྣམ་པ། སྣ་ཁ་དྲུག་ཡ་མ་ཟིག་ཡོད། དྲུག་པོ་དེ་ཡོངས་སུ་རྫོགས་པ་དེ་ང་ཚང་མ་ལ་དགོས་མཁོ་ཡོད་ཀྱི་དེ་འདྲའི་ཅ་ག་ཡིན། རིན་ཐང་དང་ལྡན་པ་དེ་འདྲ་ཡིན། ཨེ་རེད། གྲོགས་པོ་རྣམ་པ། སྨན་མོ་ཡོད་ཁོ་གཏོང་མ་ཡོད། དེ་རིང་སྦྲང་རྩི་འདྲ་ཟིག་ངེད་ཀྱི་ང་རང་ཉིད་ཀྱི་ཐོན་རྫས་ཡིན། འདི་ཡིན་ན་དེ་རིང་གི་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། ཧ་ལས་པ་ཉི་མ་གལ་ཆེན་པོ་འདི་གི་ནང་དུ་ལ་འདྲ་ཅིག་ཡིན་ན་རེད་ལེ་ཡ། ཕལ་ཆེར་སྦྲང་རྩི་100་ཙམ་ཅིག་སྒོར་མོ་དགའ་ན་སྒོར་མོ། སྦྲང་རྩི་ཡར་ལྷག་དགོས་ན་ཡར་ལྷག་ད་རྒྱ་གི་ཟེར་ན་ཅང་ལི་ཆེན་པོ། བོད་སྐད་ཐད་ན་ཤ་ཀ་ཟེར་གི་རེད་གོ། ཤ་ཀ་དེ་འདྲ་ཡོད། སྦྲང་རྩི་100་ཙམ་གྱི་ནང་ན་ཁ་ལེབ་ཚང་མ་དེ་དཀར་པོ་དོག་དོག་ཡིན་རེད། དོན་གྲུབ་ལྷ་མོ་ཤོག་ཟེར་ད་ལ། དོན་གྲུབ་ལྷ་མོ་ཤོག་གླུ་ལེན་ཡིན་ཟེར། ཨ་ཤོག་ཨ་ང་ཤོག་ཟེར་ད་གླུ་ཅི་འདྲ་གྲ་སྒྲིག་བྱས་ཡོད་ཟེར་ད། དེ་རིང་འདི་ན་གླུ་ལེན་གྱི་ཡོད། བྲོ་བརྡུང་གྱི་ཡོད། གྲོགས་པོ་རྣམ་པ། གླུ་ལེན་གྱི་ཡོད། བྲོ་བརྡུང་གྱི་ཡོད། དོ་དགོང་སྦྲང་རྩི་འདྲ་ཟེར་ན་ང་རང་ཉིད་ཤེས་དཀའ་ལས་དཀའ་ཚེགས་མང་པོ་བརྒྱབ་ནས་སྦྲང་རྩི་དེ་གསར་དུ་ལས་ཡུལ་སྐབས་སུ་སྒོར་མོ་ཁྲི་ཚོ་མང་པོ་གི་རྒྱུ་ཚ་གཉིས་ཀྱི་དེ་འདྲ་བྱས་ནས་འབྲེལ་བ་བཙུགས་ནས་ཨ་རེད། གྲོགས་པོ་རྣམ་པ། དེ་སྐབས་སུ་འདྲ་སྒོར་མོ་མེད་ན་ང་སྒོར་མོ་གཡར་ས་མང་པོ་སོང་ནས་སྒོར་མོ་ཕལ་ཆེ་བ་ང་སྒོར་མོ་གཡར་མ་ཐུབ། དངོས་གནས་དྲང་གནས་ང་རང་ཉིད་འདྲ་ན་རྒྱུ་ཚ་གཉིས་ཀྱི་དཀའ་ལས་ཧ་ལས་པ་ཆེན་པོ་བརྒྱབ་ནས་ཡང་དེ་འདྲ་དོན་དག་བྱུང་ཟིན་ཡང་དེ་ཐོན་རྫས་འདི་འདྲ་ཅན་མྱི་ཚེ་གང་ང་ཁོ་ན་ལ་མ་གཏོགས་ལ་པའི་གནས་སྐབས་གཞན་པ་སུ་གཅིག་ལ་མེད་ཀྱི་དེ་འདྲ་ཐོན་རྫས་ཟིན་ཡ་རེད། གྲོགས་པོ་རྣམ་པ། ཡ་གོང་ལྷ་མོ་ཅི་གོ་ཟེར་གི། དོ་དགོང་གལ་ཏེ་སྦྲང་རྩི་ཉོ་ཐུབ་སོང་ན། ཁ་ལེབ་སེར་པོ་100་ཚད་ཀྱི་བྱ་དགའ་ཅང་ལེན་ཡོད་ཨ། དཔེར་ན་ང་ཚོ་ཆང་འདྲ་དེ་འདྲ་སྐུ་ཚེ་ཡོང་ནས་ཁ་ལེབ་ཀྱི་ནང་ནས་ཅིག་ཡི་གེ་འདྲ་ཅིག་ཚ་པོ་ཤ་དེ་འགའ་ཁ་ལེབ་འདྲ་ཡི་དེ་ནང་ཡོང་མཁན་དེ་ཕ་སྦྱིན་བདག་ལ་བསྟན་བཞག་དུས་ཡར་ལྷག་ཅིག་ཡིན་ཡོང་ད། དེ་དང་འདྲ་བ་བཟོས་ཁ་ལེབ་དཀར་པོ་ཟིག་གི་ཁ་ལེབ་100་ཐམ་པ་ཡོད། 100་ཐམ་པ་ཡོད། ཁ་ལེབ་དཀར་པོ་དེ་སུས་ཐོབ་ཙེ་ཡོང་ན། སང་ཉིན་སྒོར་མོ་དགའ་ན་སྒོར་མོ་100་དང་སང་ཉིན་38་ཉིན་ཏག་ཏག་ཁུག་མ་བསྐུར་ཙེ་ཡོང་། འོ་ཡ། སྦྲང་རྩི་ཅིག་ཡར་ལྷག་བསྐུར་དགོས་ཟེར་ན་ཡར་ལྷག་ཏུ་བསྐུར་ཙེ་ཡོང་། མ་རྩ་མིན་ན་ཡང་ཁྱོད་ཁ་ཚང་སྒོར་མོ་ཉིས་ཟིག་དེ་ཚུར་བསྐུར་ཤོག་ཟེར་ན་སྒོར་མོ་བསྐུར་ཙེ་ཡོང་། དེ་འདྲ་བཟོ་ཙེ་ཡོང་ཨ། ཡ། ཁྱོད་གླུ་དབྱངས་གསར་པ་ཡོད་ཟིག་གོ། ཡོད་ནི། སེམས་ཐག་ཡོད་ནི། ད་ལོ་གྲ་སྒྲིག་བྱས་ཡོད། ལོ་གསར་པ་ཡག་མོ་གྲ་སྒྲིག་བྱས་ཡོད་དོ། ལོ་གྲ་སྒྲིག་བྱས་ཡོད། ཚང་མ་ཚ་གི་སྙེ་མ་ཅིག་ནས་རྒྱུ་སྐར་ཅི་ཨ་གྲོགས་རྣམ་པ། གླུ་ནམ་ཙི་ལེན་གྱི་བཟོ་གྲོགས་རྣམ་པ། གླུ་ནམ་ལེན་གྱི་བཟོ། ཅ་ཁ་སྔོན་མ་བཙོང་རྒྱུ་བཟོ། གླུ་ལེན་གྱི་བཟོ་གྲོགས་པོ་རྣམ་པ། ཡིན་འདི་ནོ་དྲ་ཨ་གི་ཡ་རྒྱ་ཐོ་ལ་ཡང་བ་ཅི་འགྲོ་དོ། ཚང་མ་གི་རྒྱུ་སྐར་ཅི་ཨ་གྲོགས་རྣམ་པ། ཨ་ན་ལོ་གཅིག་གི་སི་ཨ་ཅེ་ཀུན་བཟང་མེ་ཏོག་ཚང་མ་དོ་ཁུར་བཟོ་བ་དུ་རུ་ཅི་ཨ་གྲོགས་རྣམ་པ། སྐད་འཕྲིན་ལ་ཚོང་སྐོར་བཟོ་གི་ཅི། སྐད་འཕྲིན་འདྲེ་སྲིན་གྱི་ཚོང་གང་ལ་ཡོད། ངས་ཚོང་སྐོར། འདི་ཉན་གི་ལེ། ཅི་སི། ཉན་གི་ལེ། ཅི་སི། ཅི་སི། འདི་ཡིན་ས་མ་རེད། ཅི་བཤད་ནས་འདུག་ཐོག་ནས་ད་ལྟ་བཤད་ནས་ཁོང་འདུག་ཐད་གཏོང་ནང་བསྟན་བཤད་དགའ་དེ་སྐད་འདྲི་ཧོ་དེ། ཧྲུའུ་ཅི་ཧ་མ་དེ་ཐད་གཏོང་ནང་བསྟན་ཡ་ཡོད། འདུག་མ་ཙམ་མི་འཇུག་ཏུ་གྲོགས་པོ་རྣམ་པ། ད་ཡང་ཁ་པར་བརྗེ་ཅི་མ་ཙམ་ང་ཚང་མ་གི་ཁ་པར་ཕྲན་ད་སྒོ་རྒྱག་གོ་ཡོད་དེ། ཁ་པར་བརྗེ་ཨ་ནི་སྐད་འཕྲིན་ནང་ཤེས་པ་གི་གློག་བརྙན་རྒྱ་མ་ཙམ་འཇིགས་སྐུལ་གཏོང་ཅི་མ་འདུག་མ་ཙམ་མི་འཇུག་ཏུ། ཅི་ཟེར་ངས་ཉན་དང་སྐད་ཆ་ཉན་གོ་ཆོག་ལེ་རེད། ཅི་རེད་ཅི་བཤད་ད་སྐད་ངོ་ཤེས་མི་ཡོད་རོ་དེ་ཨ་གྲོགས་པོ་རྣམ་པ། མྱི་འདི་ངོ་ཤེས་མི་ཡོད་རོ་དེ་ཨ་བསྟན་ཆོག་ལེ་རེད། ཉན་མི་ཨོ། ཚིག་སྐད་ཆེ་ཆོག་ལེ་རེད། སྐད་ངོ་ཤེས་མི་ཡོད་རོ་དེ་ཨ་གྲོགས་པོ་རྣམ་པ། ཁྱེད་ཚོ། ཉན་ཉན་ལུགས་ད་ཉན་ཉན་ལ་མ། ཁྱེད་ཚོས་ཤེས་ཡོད་ར་དེ་ཁ་དགོས་ལ་རུ་བཟོ་དགོས་རོགས་ཅག་ཉེ་རང་རྩ་སུ་འདྲ་ཉན་ཡོང་ན་མི་ཤེས། འདི་མི་འདི་སྐད་ངོ་ཤེས་ཡོད་ར་དེ་ཡ་གྲོགས་རྣམ་པ། ཅི་སྐད་ཡིན་ན་ར། ཀྲོང་འགུ་འདི་ངས་ལ་ད་ལ་ཀོ། ཚང་མ་རྒྱལ་གྱི་ཕ་རུ་ས་མ་རུ་ས་ད་ལ་བཤད་ཙམ་འདི། ཅི་ཟེར་གི་ར། ཁྱེད་ཚོ་འདི་སྐད་ངོ་ཤེས་མེད་ན་ཉེ་རང་རྩ་སང་རོགས་པ་སྒོ་ལ་ར་གཅིག་པ་ཨ་གྲོགས་པོ་རྣམ་པ་ཉར་ག་ར་ངས་སྐད་ཟེར་ཏེ་དེ་མ་བྱས་ན་ངས་ཐད་གཏོང་ན་ཁ་པོ་ཨང་གྲོགས་ཀ། ཚུར་ང་འཇིགས་སྐུལ་བཏང་ན་ངས་ཕར་འཇིགས་སྐུལ་བཏང་ཡིན་ན་ཡང་ངས་ཁྱོད་གནོད་པ་མི་བྱེད། དངོས་གནས་ཤེས་གི་ཤེས་ལྡན་མེད་སྐད་ཟིག་ངོ་ཤེས་ན་ཁ་ལ་སློབ་གསོ་གཏོང་ཡོང་རོགས་གྱིས་ཟེར་སོ་ཉེ་རང་འདྲ་ཡོང་ན། འདིར་ཐོག་དང་པོ་བཤད་ཀྱི་རེད་ང་ཉན་ཉོ། འདི་དགའ་ལྡན་རེད་ཅེས་ཡིན་ཞུ་གྲོང་འདུག་ཟེར་ཅི་ལ་ཞུ་འདུག་ལ་རེད། མ་རེད་ཞུ་གྲོང་འདུག་ཟེར་གི་འདི། ཞུ་འདུག་ཟེར་རྒྱུ་མཚན་ཅི་རེད་དེ། དེ་མིན་འདི་ན་རིང་ཡག་ཅིག་ལོག་ལེ། ད་ཞུ་ཨོ་ངས་ང་སྒེར་གྱི་ཆུང་བ་ཞིག་ཁ། ད་རེད་དེ་ལོ་གྲོང་ཞུ་སི་ལོ་མི་ཁ། དེ་ཨ་འདི་མི་ནི་ངོ་ཤེས་དེ་ཨ་གྲོགས་པོ་རྣམ་པ། དེ་ཨ། ཨ་ཅེ་དེ་སྐད་ཆ་ཅི་ཡོད་དེ་ཅི་ཨ་དེ་ཡང་སོང་རུང་དུ་དགོས་རྒྱག་གི་དེ། ཚང་མ་གི་སྙེ་མ་རེ་ནས་རོགས་ཅག་གྲོགས་པོ་རྣམ་པ། ཝེ། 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 ཅི་ཟེར། ཨ་འདི་ཨ་འདི་ག་ལེ། ཆེ་ཤེས་འདི་ཡོང་། དེ་མ་བདེན་གི། འདི་མ་བདེན་གི། ད་འདི་རེད་བདེན་གི། འགུལ་འདི་སྨིན་གི། འགུལ་འདི་ཟེར་འདི། དེ་ནི་བཀོད་སྟངས་ལ་ཞིབ་སོང་ཡིན། ཁྱེད་ག་ལ་འགྲོ་ལེ། ཅི་གི། ཅུང་འདི་བཀོད་འདི་ཚ་ཆེ་མ་ཚ་མི་འདུག་ཝང་ཤན་བྱས་ལ།